རྒྱ་ནག་ཝུ་ཧན་ནས་དར་བའི་ཏོག་དབྱིབས་རིམས་ནད་ཀོ་ཝིག་19་ཞེས་པ་དེ་ནིའུ་ཡོག་གྲོང་ཁྱེར་གྱི་སྨན་ཁང་ཁག་གི་ནང་ཛ་དྲག་མྱུར་སྐྱོབ་ཀྱི་ཕྱག་ལས་གནང་བཞིན་པའི་བོད་རིགས་སྨན་དོན་མི་སྣ་ཁག་ཅིག་ལ་ཏོག་དབྱིབས་རིམས་ནད་ཀྱི་ནད་གཞི་དེ་འགོས་ནས་སྔོན་འགོག་ཟུར་བཀག་བྱས་ནས་བཞག་ཡོད་པ་དང་། ཁོང་རྣམས་ཀྱི་ཉིན་རེའི་རོགས་སྐྱོར་ཆེད་ས་གནས་ནིའུ་ཡོག་དང་ནིའུ་ཇེར་སི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་རོགས་རམ་གྱི་ལས་གཞི་ཞིག་སྤེལ་བཞིན་ཡོད་པ་རེད། ང་ཨ་རིའི་རླུང་འཕྲིན་ཁང་གི་ནིའུ་ཡོག་ས་གནས་གསར་འགོད་པ་ངག་དབང་བསྟན་འཛིན་ཡིན། ཐེངས་འདིའི་ལས་གཞི་འདི་དང་འབྲེལ་བའི་ཐོག་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ས་གནས་ནིའུ་ཡོག་དང་ནིའུ་ཇེར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་དགེ་འཕེལ་ལགས་དང་བཀའ་བསྡུར་ཞུ་རྒྱུ་ཡིན། བསོད་ནམས་ལགས་བཀྲ་ཤིས་བདེ་ལེགས། ད་ལྟ་ནིའུ་ཡོག་གྲོང་ཁྱེར་ནང་ཕྱག་ལས་གནང་བཞིན་པའི་བོད་རིགས་སྨན་ཞབས་པ་ཁག་ཅིག་ལ་ཏོག་དབྱིབས་རིམས་ནད་འདི་འགོས་རྗེས་སྔོན་འགོག་ཟུར་བཀག་བྱས་ནས་བཞག་ཡོད་ས་རེད། ཨ་ནི་ཁོ་རང་ཚོའི་ཉིན་རེའི་ཞལ་ལག་དང་དེ་མིན་གྱི་རོགས་རམ་ཞུ་ཡག་ཐོག་ལ་རྣམ་པ་ཚོས་ལས་གཞི་སྤེལ་གནང་གི་ཡོད་པ་འདྲ། འདིའི་ཐོག་ལ་ངོ་སྤྲོད་ཅིག་གནང་རོགས་གནང་། ཐོག་མ་དེ་ཨ་རིའི་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་ཡོངས་ལ་བོད་རིགས་སྤུན་ཟླ་ཡོངས་ལ་ནིའུ་ཡོག་ནིའུ་ཇར་སི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་དང་ཨ་ནི་ས་གནས་མི་མང་ཚང་མའི་ཚབ་ཞུས་ནས་ཚང་མར་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཞུ་ཡ་ཡིན། གནས་སྟངས་འདི་གི་ཐོག་ནས་ད་ག་ཞུ་རེད། སྨན་གྱི་ཐོག་ནས་ཡར་མར་མཐུན་འགྱུར་རོགས་རམ་དང་ཨ་ནི་སྨན་ཞབས་ཀྱི་ཐོག་ནས་རྒྱབ་སྐྱོར་གནང་ཡ་འདི་ཅིག་ཁ་པར་ལེན་མཁན་ག་ལ་གང་འཚམ་ཅིག་བྱུང་ཤག་འདི་བྱུང་བ་དེ་ཚོ་ཁོ་རང་ཚོ་གི་ལམ་སྟོན་གནང་ཡ་དེ་ཚོ་གནང་ཤག་ད་ཡིན་པ་ཡིན་ནའི་བོད་རིགས་ཅིག་ག་ཞུ་རེད། ཞལ་ལག་དང་ཨ་ནི་ཅིག་མཐུན་འགྱུར་དང་དེ་འདྲས་ཀྱི་ཐོག་ནས་ཡང་དཀའ་ངལ་ཡོད་པ་བསྡད་པ་དེ་འདྲས་གལ་མེད་དམིགས་བསལ་འབྱོར་མ་སོང་། འདི་འདྲས་ཅིག་མ་འབྱོར་བའི་གནས་སྟངས་ད་གང་ལྟར་ཉི་མ་ཁ་ཤས་རྗེས་ལ་ཨ་ནི་དེ་ནས་ད་སྨན་ཞབས་ཚོགས་པའི་གི་ཁོ་རང་ཚོའི་བརྒྱུད་ནས་ཨ་ནི་ཚོགས་གཙོའི་བརྒྱུད་ནས་ད་སྨན་ཞབས་པ་དེ་འདྲའི་དུས་ཚོད་ལ་སྨན་ཁང་ནང་ལ་ད་ཛ་དྲག་པོའི་གི་གནས་སྟངས་ཡིན་དུས་ད་ཨེམ་ཆི་རེད་སྨན་ཞབས་པ་རེད་ཁོ་རང་ཚོའི་གི་དུས་ཚོད་མང་པོ་ཞིག་བཏང་དགོས་ཡ་གི་གནས་སྟངས། དེ་ཡང་ཨ་ནི་ཅིག་ན་ཚ་འདི་འདྲའི་ཅིག་ཡོད་པའི་སྐབས་སུ་ད་སོ་སོའི་སྲོག་ཡིན་པ་ཡིན་ན་ད་གང་ལྟར་འདི་ལ་མ་འཛེམ་པའི་ཐོག་ནས་འགྲོ་དགོས་ཡ་གི་གནས་སྟངས་འདི་འདྲའི་ཅིག་གི་སྐབས་སུ་ད་སྨན་ཞབས་པ་མང་པོ་ཅིག་འདི་འདྲའི་ཅིག་ནམ་རྒྱུན་ཆུ་ཚོད་ཕྱག་ལས་ཆུ་ཚོད་10་གནང་གི་ཡོད་ན་དེང་སང་གི་དུས་ཚོད་ལ་ཆུ་ཚོད་15་16་གནང་དགོས་ཡ་གི་དུས་ཚོད། འདི་སོ་སོ་ད་ང་ན་ཚ་འདི་ན་གི་རེད་བསམ་པའི་གི་ཞེད་སྣང་གི་ཐོག་ནས་བསྡད་མ་དགོས་ཐོག་ནས་གང་ལྟར་དེ་ངས་བོད་རིགས་གཅིག་པོ་ཞུ་གི་མེད་ད། དེ་སྤྱི་ཡོངས་ཀྱི་ད་འཛམ་བུ་གླིང་ནང་ལ་སྨན་པ་དང་སྨན་ཞབས་པ་ཚོས་ཀྱི་ལས་བྱེད་རྣམ་པ་ཚོས་ཀྱི་ཕྱག་ལས་གནང་གི་ཡོད་རེད། དེ་ད་ད་ལྟ་ས་གནས་ང་རང་ཚོའི་སྤྱི་ཚོགས་ནང་ལ་ཡིན་ན་ད་བོད་པའི་སྨན་ཞབས་མང་པོ་ཅིག་དེ་འདྲས་ཅིག་སྨན་ཁང་གི་ཕྱག་ལས་གནང་དུས་ཁོ་རང་ཚོས་དེ་འདྲས་ཅིག་གནས་སྟངས་ད་ད་ལྟ་ན་ཚ་འདི་ནད་ཡམས་ནད་རྟགས་ཅིག་ཡོད་པ་དང་ཨ་ནི་ཁ་ཤས་ད་ཅིག་ག་ཞུ་རེད། སྨན་ཁང་ལ་ན་ཚ་འདི་ཡོད་པའི་རྐྱེན་པས་ཀྱིས་སྨན་ཁང་ལ་འགྲོ་མ་ཐུབ་ཡ་ཕྱག་ལས་གནང་ག་ཕེབས་མ་ཐུབ་ཡ། འདི་ན་ཚ་ཡོད་པའི་རྐྱེན་གྱིས་ནད་ཡམས་འདི་ད་འགོས་པའི་གི་ནད་རྟགས་འདི་འགོ་བཙུགས་ཡོང་དུས་སོ་སོའི་གི་ནང་ལ་ཡིན་ན་ཡང་འགྲོ་མ་ཐུབ་ཡ་ཁྱིམ་ལ་ར་ད་ནང་མི་མང་པོ་ཕྲུ་གུ་དང་བུ་ཕྲུག་ཡོང་གི་རེད། ཁོ་རང་ཚོའི་ནང་ལ་ཡང་ཕེབས་མ་ཐུབ་ཡ། དེ་འདྲའི་ཅིག་གནས་སྟངས་སྐབས་སུ་ད་གང་ལྟར་སྨན་ཁང་རང་གི་མཐུན་འགྱུར་གྱི་ཐོག་ནས་ཨ་ནི་ཅིག་མགྲོན་ཁང་ལ་ཟུར་བཀག་བྱས་ནས་བཞུགས་དགོས་ཡ་གི་གནས་སྟངས་འདི་རེད། ཡོང་གི་ཡོད་རེད། ད་འདི་ཡོང་གི་ཡོད་གནས་སྟངས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོས་ད་ཚོགས་གཙོ་དང་ཁོ་རང་ཚོའི་བརྒྱུད་ནས་ང་ཚོ་ལ་ད་ཅིག་སྨན་ཁང་ལ་ཞུ་བའི་སྐབས་སུ་ལས་སླ་མ་རེད། སྨན་ཁང་ལ་ཟེར་ན་ཟུར་བཀག་ཞུ་བའི་སྐབས་སུ་ལས་སླ་པོ་རྩ་བ་ཉིད་ནས་ཡོད་ས་མ་རེད། འདི་ང་ཚོས་ཀྱི་ཉམས་མྱོང་དང་འབྲེལ་བའི་ཐོག་ནས་གོ་ཐོས་བྱུང་སོང་། གང་ལྟར་ད་ཅིག་ཁང་པ་ཆུང་ཆུང་ཞིག་ནང་ལ་བསྡད་དགོས་ཀྱི་ཡོད་རེད། འདི་ཉི་མ་གཅིག་གཉིས་མ་རེད། འདི་ནད་ཡམས་འདི་ཅིག་འཇུས་ཚར་ན་ཨ་ནི་ཅིག་བདུན་ཕྲག་གཉིས་ཙམ་འདི་དཀའ་ངལ་འཕྲད་ཀྱི་ཡོད་པ་དང་། ཁོ་རང་ཚོ་ལ་ཡིན་པ་ཡིན་ཙང་དེ་ན་ནས་ཅིག་དགའ་ཡ་དེ་འདྲ་གང་ཡང་ཡོད་མ་རེད། ཁོ་དཀའ་ངལ་ཅིག་རང་བཞིན་གྱིས་ཚུད་ཡོད་དེ་དུས་ནང་མི་ཚོ་ཡིན་པ་ཡིན་ན་ཞལ་ལག་སྐྱེལ་དགོས་ཡ་གི་དཀའ་ངལ་ཡོད་ཡ། ཞལ་ལག་ཐེངས་མ་གཅིག་མ་རེད། ཞལ་ལག་ཉི་མ་གཅིག་ལ་ད་དུས་གཉིས་གསུམ་དེ་འདྲ་སྐྱེལ་དགོས་ཡ་གི་གནས་སྟངས་དེ་འདྲ་ཡོང་གི་ཡོད། ད་དེ་འདྲའི་གི་གནས་སྟངས་དེ་ཚོའི་ཐོག་ནས་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཀྱི་ཚོགས་འདུ་རིམ་པ་ཚོགས་ནས་ད་ང་ཚོ་དེ་འདྲའི་ཐོག་ལ་ང་ཚོ་མཐུན་འགྱུར་རོགས་རམ་བྱེད་ཐུབ་ན་ཡག་པོ་འདུག་ལབ་ནས་ཞུས་པའི་ཐོག་ལ་ང་ཚོས་ད་ལྟ་ད་ཟུར་བཀག་འགོ་བཙུགས་ཡས་འདི་སྨན་ཞབས་པ་ཟུར་བཀག་གནང་བཞིན་པའི་གི་ད་ནད་ཡམས་ནད་རྟགས་ཡོད་དེ་ངས་ཨ་ནི་ཁག་ད་ལྟ་ཁག་གསུམ་ལ་དེ་འདྲ་ཞུས་ཡོད་རེད། ད་ལྟའི་ད་སང་ཉིན་གནངས་ཉིན་ནས་རྩིས་བརྒྱབ་པ་ཡིན་ན་ཕལ་ཆེར་ཁག་བཞི་འདྲ་བོ་ཆགས་འགྲོ་གི་འདུག་འདི་ཁོ་རང་ཚོ་ལ་ང་ཚོས་མར་ཞལ་ལག་ཕུལ་ཡས་དང་། ཞལ་ལག་ཕུལ་བའི་མཉམ་དུ་ད་ང་ཚོའི་ངོས་ནས་ཅིག་ག་རེ་ཞུ་མཐུན་འགྱུར་རོགས་རམ་སྨན་ཞབས་པ་གཅིག་པོ་མིན་པའི་ས་གནས་མི་མང་མང་པོ་ཅིག་ལ་ད་འདི་འདྲའི་གི་དཀའ་ངལ་ཡོད་སྲིད་པ་རེད། ནད་ཡམས་འདིའི་རྐྱེན་པས་ཨ་ནི་དཀའ་ངལ་ཡོད། ད་གང་ལྟར་སོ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 འི་ནང་མི་གི་དཀའ་ངལ་འདི་ཚོ་སེལ་ཐབས་བྱས་ནས་འགྲིག་འགྲོ་གི་ཡོད་ན་ཚང་མ་ལ་ཐུགས་རྗེ་ཆེ་དང་དགའ་བསུ་ཞུ་ཡ་རེད། ད་ཡིན་ནའི་གཅིག་པོ་ལྷག་བསྡད་མཁན་དང་ཨ་ནི་ཅིག་ལོ་ཡ་ད་ལོ་ཡ་བགྲེས་པོ་དགུང་ལོ་བགྲེས་པོ་ཡིན་པ་གང་ཞིག་ལ་ཨ་ནི་ཡང་ཅིག་ནང་མི་གི་ན་བསྡད་མཁན་དང་དེ་འདྲའི་གི་དཀའ་ངལ་དེ་འདྲ་ཡོད་བསྡད་མཁན་ཁོ་རང་ཚོ་ལ་ཅིག་ཡང་ཞལ་ལག་གི་མཐུན་འགྱུར་ད་དཀའ་ངལ་ཡོད་བསྡད་མཁན་རེད་བ། ཁ་ཡོད་ལག་ཡོད་ཀྱི་དེ་འདྲའི་ཡིན་པ་ཡིན་ན་ང་ཚོས་གི་ད་ལྟ་ལས་གཞི་འདི་གི་ཐོག་ནས་ད་ལྟ་ད་སྨན་ཞབས་པ་ཙམ་མ་ཡིན་པ་བོད་རིགས་ང་རང་ས་གནས་ལ་ཡོད་བསྡད་མཁན་དཀའ་ངལ་ཡོད་མཁན་ཚང་མ་ལ་ང་ཚོས་གི་དེ་འདྲའི་མཐུན་འགྱུར་བྱ་ཡ་གི་ལས་འཆར་འདི་བང་བསྒྲིགས་པའི་ཐོག་ལ་ད་ལས་གཞི་འདི་ཁ་སང་གཟའ་ཉི་མ་ནས་འགོ་བཙུགས་པ་རེད། ཨ་ནི་དམིགས་བསལ་གྱི་ནིའུ་ཇར་སི་གི་ཕྱོགས་ལ་ཡིན་པ་ཡིན་ནའི་ད་ལྟ་ང་རང་ཚོའི་རྒྱུན་ལས་ཕ་གིའི་ནིའུ་ཇར་སི་ལ་བཞུགས་མཁན་ཡོད་རེད། ཁོ་རང་ཚོས་ཀྱི་ད་ལྟ་གནས་སྟངས་འདི་ཚོ་ཚང་མ་ཡང་ནས་ཡང་དུ་ང་ཚོ་སྐད་ཆ་ཡོང་གི་འདུག་ད་རང་ཞུ་མཁན་གནད་དོན་འདི་ཚོ་ཐོག་ལ་ བཀའ་མོལ་ཞུས་པ་ཡིན། ཨ་ནི་གང་ལྟར་ནིའུ་ཇར་སི་ལ་ཡིན་པ་ཡིན་ནའི་ང་ཚོ་ད་ནིའུ་ཡོག་གི་རྩིས་བྱས་པ་ཡིན་པ་ན་ནིའུ་ཇར་སི་ལ་བོད་རིགས་ཉུང་ཉུང་རེད། ཡིན་པ་ཡིན་ན་ང་ཚོ་དེ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་ཞུ་དུས་ང་ཚོ་མངའ་སྡེ་གཉིས་ཀྱི་གང་ལྟར་ས་ཁུལ་གྱི་འདི་ཁོངས་སུ་གཏོགས་བསྡད་དུས་ང་ཚོ་འདི་ལ་ཡིན་པ་ཡིན་ན་ཡང་ཅིག་སྣང་མེད་དུ་མེད་པའི་ཐོག་ནས་དོ་སྣང་སྤྲད་པའི་ཐོག་ནས་ཨ་ནི་འདི་འདྲ་ང་ཚོའི་གི་མི་མང་འབྲེལ་མཐུད་པ་གཡུང་དྲུང་བཀྲ་ཤིས་ལགས་བརྒྱུད་ནས་འདི་འདྲ་འབྲེལ་བ་ཞུས་དང་ཞུ་བཞིན་པ་ཡིན། ཨ་ནི་འདི་གི་ཐོག་ནས་རྣམ་པ་ཚོས་ཀྱི་ཡང་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཆ་རྐྱེན་རོགས་པ་གནང་ཞུ་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ང་ཚོའི་མི་མང་འབྲེལ་མཐུད་པ་གཡུང་དྲུང་བཀྲ་ཤིས་ལགས་བརྒྱུད་ནས་འབྲེལ་བ་གནང་རོགས་གནང་། ང་ཚོ་དེ་ས་གནས་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལྟ་ལས་གཞི་འདི་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་མི་10་15་ཅིག་10་13་ཅིག་མ་རེད། གང་ལྟར་ང་ཚོའི་རྒྱབ་ལོགས་ལ་ད་གང་ལྟར་དུས་ནམ་ཞག་རྒྱུན་དུ་ཕྱག་རོགས་གནང་མཁན་ཚོགས་པ་སྐྱིད་སྡུག་མི་མང་ཚང་མ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། འདི་གི་ཐོག་ནས་ང་ཚོ་ཡིད་ཆེས་ཡོད་པའི་ཐོག་ནས་རོགས་པ་གང་རྒྱ་ཆེ་ཆེ་ཡོང་ཡ་གི་དང་། འདིའི་རོགས་པ་ཡོད་པའི་ཐོག་ལ་ང་ཚོ་ས་གནས་ཀྱི་མི་མང་ནིའུ་ཡོག་རེད། ནིའུ་ཇར་སི་རེད། གང་ལྟར་ག་དུས་ཐུབ་ཐུབ་ཅིག་ང་ཚོས་ལས་གཞི་འདི་གི་ཐོག་ནས་ཞབས་ཕྱི་ཞུ་ཡ་གི་ང་ཚོ་འདུན་པ་དང་ད་ག་རང་སེམས་ཤུགས་དང་རེ་བ་དང་ཡིད་ཆེས་ཆ་ཚང་ཡོད་ཟེར་ལབ་ཞུ། ལགས་སེ། ཨ་ནི་ད་ལྟའི་ཆ་ལ་གཞུང་ནས་བཀའ་རྒྱ་ཕེབས་པ་ནང་བཞིན་དོ་བདག་སོ་སོའི་ཛ་དྲག་གི་ལས་དོན་མ་གཏོགས་ཕྱི་ལ་མ་ཐོན་རོགས་གནང་ཞེས་གསུང་གི་ཡོད་རེད། ཨ་ནི་རྣམ་པ་ཚོ་གི་ལས་གཞི་འདི་དང་འབྲེལ་བའི་ཐོག་ནས་ཏོག་དབྱིབས་རིམས་ནད་ཕོག་མཁན་གྱི་སྨན་ཞབས་པ་ཚོ་ལ་ཨ་ནི་ཞལ་ལག་ག་འདྲས་བྱས་སྐྱེལ་གནང་གི་ཡོད་ན། ད་ལྟའི་དུས་ཚོད་ལ་ཕྱི་ལོགས་ལ་ད་མ་འགྲོ་ན་ཡག་པོ་ཡོད་རེད་ཟེར་ནས་གསུང་ཡས་ཀྱི་དུས་ཚོད་འདི་འདྲ་ཅིག་སྐབས་སུ་ཚང་མས་ཀྱི་སྤྱི་བཏང་གི་ཞེད་སྣང་བྱེད་ཀྱི་འདུག་སྟེ། ད་ད་ལྟ་ཅིག་ཡར་མར་ཕེབས་བསྡད་མཁན་ཅིག་འདི་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་ད་ཅིག་ད་ལྟའི་གནས་སྟངས་ལ་ཨ་ནི་ཚང་མ་ཞེད་ནས་ནང་ལ་ཡར་འཛུལ་བསྡད་པ་ཡིན་པ་ཡིན་ན་ཨ་ནི་ང་ཚོས་ལས་ཀ་ག་འདྲས་ཅིག་སྤེལ་བ་ཡིན་པ་ཡིན་ན་ཡོང་ཡ་ཁག་པོ་འདུག་འདི་ཡིན་དུས་ད་ཅིག་ད་ལྟའི་གནས་སྐབས་ལ་ཨ་ནི་ཅིག་གཞན་པ་ལ་ད་ཅིག་ཡོང་རོགས་བྱེད། ཨ་ནི་ཅིག་བྱེད་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡས་དང་། ཨ་ནི་ཅིག་ཕར་བྱེད་དགོས་རེད་ཟེར་ནས་ཡང་ང་ཚོས་ཀྱི་མཚམས་མཚམས་ད་དེ་འདྲས་ལས་ཀ་བྱེད་ཡས་དེ་འདྲས་ཡོང་གི་ཡོད་རེད། འདི་འདྲས་ཀྱི་ཞུ་ཡས་ཀྱི་དུས་ཚོད་མ་རེད་ཤག་འདི་ཞུ་ཡས་སྐབས་སུ་མང་པོ་ཞིག་བསམ་བློ་བཏང་དགོས་ཀྱི་འདུག་གང་ཟེར་ན་ཕར་ཕྱོགས་ཕྱོགས་ལ་ནང་མི་ཅིག་ཡོད་རེད། ཚང་མ་ལ་ད་ཅིག་ནང་མི་སྤུན་ཀྱག་ཚང་མ་ཡོད་བསྡད་མཁན་ཅིག་རེད། འདི་གི་སོགས་ལ་ཡིན་པ་ཡིན་ན་བསམ་བློ་བཏང་དགོས་དུས་ཅིག་ལ་ཡོང་ཡས་ཀྱི་འབོད་སྐུལ་ཞུས་ནས་སོ་སོ་འདོད་པ་ཡོད་པ་ཡིན་ན་ཡང་ནང་མི་ནས་ཚོ་ནས་དཀའ་ངལ་འཕྲད་བསྡད་མཁན་ཡོང་གི་ཡོད་རེད། འདི་འདྲས་ཅིག་གནས་སྟངས་ཀྱི་ཐོག་ནས་ཨ་ནི་ཅིག་ག་རེ་ཞུ་དགོས་རེད། འབོད་སྐུལ་ཞུས་པ་ཙམ་མ་གཏོགས། ཨ་ནི་འབོད་སྐུལ་ཞུས་པའི་གི་སྐབས་སུ་ད་ཅིག་གནང་གི་ཡིན་གསུང་མཁན་གསུངས་པ་ཡིན་པ་ཡིན་ན་ཡང་ཁོ་རང་ལ་དཔེ་ད་ཅིག་ཡིན་གཅིག་མིན་གཅིག་སོ་སོའི་གི་ད་ལྟའི་གནས་སྟངས་འདི་རེད་ད། ཨ་ནི་འདི་འདྲས་ཅིག་ག་རེ་ཟེར་ད་འདི་འདྲས་ཅིག་རྐྱེན་པས་གི་ཨ་ནི་ན་བ་སོགས་དང་ཨ་ནི་ན་ནས་ད་ཚབས་ཆེ་རུ་ཕྱིན་ནས་ད་ཅིག་ད་ཚེ་སྲོག་ལ་ཡིན་པ་ཡིན་ན་སྐྱོན་འགྲོ་ཡས་ཀྱི་ཉེན་ཁ་ཡོད་ཡས་ཀྱི་ན་ཚ་ཅིག་རེད། འདི་ཚོའི་ཐོག་ལ་ཡིན་པ་ཡིན་ན་ད་རེས་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་གཞི་འདི་ལ་རྣམ་པ་ཚོ་མཉམ་ཞུགས་གནང་གི་ཡོད་པ་ཡིན་ན། འདི་ཚོ་ཡིན་པ་ཡིན་ན་སོ་སོའི་ངོས་ནས་སེམས་ཐག་ཆོད་པོ་ལབ་ན་རེད། གང་ལྟར་ཅིག་རྙེད་ནས་ཁོ་རང་གདེང་ཚོད་ཡོད་དགོས་ཡ་ཅིག་རེད། གནང་མཁན་ཚོ་ཡིན་པ་ན་སོ་སོའི་གི་གཟུགས་པོ་ལ་ཅིག་ན་ཚ་རྙིང་པ་དང་སོགས་པ་དང་འཕྲོད་བསྟེན་གྱི་ཐོག་ནས་དཀའ་ངལ་ཡོད་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་འདི་ཚོ་ལ་རྩ་བ་ཉིད་ནས་མ་ཕེབས་རོགས་གྱིས། རྙེད་ནས་ཕར་འབོད་སྐུལ་ཞུ་ཡ་སོ་སོའི་ངོས་ང་ཚོའི་ངོས་ནས་ཕར་ཅིག་ག་ལབ་རེད། སྔོན་འགོག་གི་ཐོག་ནས་འདི་ཚོ་ཕར་ཞུ་ཡ་འདི་ཚོ་ཞུ་གི་ཡོད། ཨ་ནི་སོ་སོས་ད་གང་ལྟར་འདི་ཚོ་ཅིག་སོ་སོ་བདེ་བོ་ཐང་པོ་ཡིན་པ་གང་ཞིག་ལ་ཡང་ཕྱི་ལོགས་ལ་ཕེབས་པའི་སྐབས་སུ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ཁ་རས་གོན་དགོས་ཡ་དང་ལག་ཤུབས་གོན་དགོས་ཡ་དང་སྔོན་འགོག་ག་རེ་བྱེད་དགོས་ཡ་དེ་ཚོ་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་ནས་ད་འདི་ཅིག་ང་ཚོས་འབོད་སྐུལ་ཞུ་གི་ཡོད། མོ་ཊའི་གི་བརྒྱུད་ལམ་དང་ཅིག་ཞལ་ལག་འོར་འདྲེན་བྱས་འབྱོར་བ། ད་ཌེ་ལི་ཝ་རི་ཞུ་དགོས་རེད་བ། ཞལ་ལག་བཟོ་མཁན་གྱིས་བཟོས་ཏེ་ཡང་སྐྱེལ་མཁན་ཅིག་གིས་སྐྱེལ་དགོས་དུས་སྐྱེལ་ས་འདི་ད་ཁག་གཉིས་གསུམ་བཞི་ལ་སྐྱེལ་དགོས་དུས། ཨ་ནི་མི་གཅིག་གིས་སྐོར་ར་མ་ཐེབས་པ་ཡིན་པ་ཡིན་ན་མི་གཉིས་གསུམ་དེ་འདྲ་བྱུང་ན་བསམ་པའི་རེ་བ་ཅིག་རེད། ཨ་ནི་ད་རང་ད་གང་ལྟར་ད་ལྟ་བར་དུ་ཨ་ནི་ང་ཚོ་ཞལ་ལག་ད་ཡར་མར་འོར་འདྲེན་བྱེད་ཀྱི་དང་བླངས་འདི་ནས་ང་ལ་ཞལ་པར་ཁག་གཉིས་འབྱོར་སོང་། དེ་ཡིན་དུས་ད་ད་ལྟ་ད་དུང་ཡིན་ན་ལེགས་རེད་བསམ་གྱི་འདུག་དེ་ཡིན་དུས་ཨ་ནི་ང་འོར་འདྲེན་བྱེད་ཡ་ད་འདི་འདྲའི་ཐོག་ལ་ཞེ་པོ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་མི་འདུག་ཨ་ནི་ཡིན་ནའི་ད་ང་ཚོ་སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་ཚང་མ་ལ་གསོལ་འདེབས་ཞུས་ཡོད། གསོལ་འདེབས་ཞུས་པ་ནང་བཞིན་གྱི་སོ་སོའི་ངོས་ནས་ཡིན་པ་ཡིན་ནའི་ཅིག་རང་དོན་རང་གཅེས་ཀྱི་ཕེབས་ཐུབ་ཡ་དང་། ཨ་ནི་ཡང་ཅིག་སྔོན་འགོག་བྱེད་དགོས་ཡ་གཟབ་གཟབ་བྱེད་དགོས་ཡ་དེ་ཚོ་བྱེད་རོགས་བྱེད་ཟེར་ནས་ཞུ་གི་ཡོད། ཞལ་ལག་སྐྱེལ་བའི་སྐབས་སུ་ཡིན་པ་ཡིན་ན་ནད་པ་དང་མཉམ་དུ་ཐུག་འཕྲད་བྱས་ནས་ལག་པ་ཐུག་དགོས་ཡ་དང་འཐམ་དགོས་ཡ་དང་འགྲམ་ལ་འགྲོ་དགོས་ཡ་དེ་འདྲའི་གནད་དོན་ཡོད་མ་རེད། ག་རེ་ཡོད་རེད་ཟེར་ན་ད་དེ་ཞལ་ལག་ཕུལ་བའི་སྐབས་སུ་ཡིན་པ་ཡིན་ན་མི་སྒེར་མགྲོན་ཁང་གི་ལོ་བི་ལ་བཞག་ནས་ཨ་ནི་ཕར་ཡིག་ཐོག་ཐོག་ནས་ཕར་ལན་ཕུལ་ཡ་དང་ཁ་པར་བརྒྱུད་ནས་ལན་ཕུལ་ཡ། ཞལ་ལག་དེ་བཞག་ཡོད་ཟེར་ལན་ཕུལ་བ་ཡིན་པ་ཡིན་ན་ཁོ་རང་ཚོ་གི་ཞལ་ལག་དུས་ཐོག་ལ་ཕར་བཞེས་པའི་ཐོག་ནས་བགོ་བཤའ་རྒྱག་གི་ཡོད་ས་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་སྔོན་ཟླ་བ་གསུམ་པའི་ནང་ལ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་མི་མང་ཚོ་ལ་གཟབ་ཆས་རིགས་ཁག་ཅིག་ཅིག་འགྲེམས་སྤེལ་ཞུས་གནང་ཤག་འདི་རྣམ་པ་ཚོས་ག་འདྲས་གནང་བ་ཡིན་ན། ཚོང་ཁང་རང་ཡིན་ས་མ་རེད། ད་འདི་ལས་ཁུངས་གཅིག་དང་འབྲེལ་བ་ཡོད་པའི་གི་ནམ་རྒྱུན་ཞལ་ལག་དང་ཨ་ནི་ཅིག་གསོལ་ཇ་རེད། ད་ག་རེའི་ཐོག་ལ་ཡིན་པ་ཡིན་ན་དེ་འདྲས་ལས་ཁུངས་ཆེན་པོ་དེ་ཚོའི་ནང་ལ་དེ་འདྲས་ཁོ་རང་ཚོས་འབྲེལ་བ་བཞག་ནས་གནང་གི་ཡོད་ས་རེད། ཚང་མས་གི་ད་ཅིག་ག་རེ་ཞུ་དགོས་རེད། མཐུན་འགྱུར་ཞལ་ལག་དང་དེ་འདྲས་གི་ད་དེ་འདྲས་ད་རིང་འདི་གི་ཞལ་ལག་གི་གང་ལྟར་འདི་ཅ་ལག་དེ་ཚོ་ནི་ཁོ་ཚོ་རྙེད་ནས་ཉོས་ནས་བཞག་གི་རེད་པ། འདི་འདྲས་ཅིག་གནད་དོན་ལ་ཨ་ནི་གང་ལྟར་ལས་ཁུངས་ཚང་མ་སྒོ་བརྒྱབ་ནས་ཡོང་དུས་ད་འདི་ཉི་མ་མང་པོའི་གི་གཟབ་ཆས་ཉོས་ནས་བཞག་བཞག་པ་འདི་ ལས་ཁུངས་ལ་ད་ཕུལ་ས་རག་གི་ཡོད་མ་རེད། གང་ཟེར་ན་ལས་ཁུངས་སྒོ་བརྒྱབ་ཚར་རེད། ལས་བྱེད་ཡོད་མ་རེད། འདི་འདྲའི་ཅིག་གི་གནས་སྟངས་ལ་ཨ་ནི་ཁོ་རང་ཚོས་ཀྱི་ད་ལྟ་འོ་མ་དང་མང་པོ་ཉོས་བཞག་པ་ཚལ་དང་དེ་ཚོ་གྲ་སྒྲིག་བྱས་པ་དེ་ད་ཡང་མིན་ན་ཉི་མ་གཡུག་གི་རེད། ཉི་མ་ཁ་ཤས་རྗེས་ལ་གཡུག་ཡ་ཡིན་དུས་འདིའི་ཕྱག་ལས་གནང་མཁན་ད་ང་ད་ལྟ་ང་ཚོའི་གི་བོད་པའི་གི་བུ་ལགས་ཅིག་འདུག་ཁོ་རང་གི་མཚན་འདི་ངས་ད་རེས་ད་ལྟ་དྲན་མ་སོང་། ད་ངས་འདི་མཚན་འདི་དྲན་པ་ཡིན་ན་ངས་མ་ད་ལྟ་ངས་ཞུ་ཐུབ་ན་བསམ་སོང་རེད་བ། ཨ་ནི་ཁོ་རང་གིས་དངོས་གནས་སོ་སོ་རང་གི་མོ་ཊ་ལ་ཐེངས་མ་གཉིས་གསུམ་དེ་འདྲའི་ཞལ་ལག་ཅ་ལག་དེ་ཚོ་ཡར་དབོར་ནས་མི་སྒེར་ལས་ཁུངས་ཀྱི་ལས་བྱེད་ཅིག་ཡིན་ས་རེད། ཁོ་རང་གིས་འདི་ཧ་གོ་ནས་ཨ་ནི་ཁོ་རང་སྒེར་གྱི་མོ་ཊ་ནང་ལ་ཡར་ཅ་ལག་དེ་ཚོ་དབོར་ནས་ང་ཚོ་སྤྱི་ཁང་ལ་ཡར་སྐྱེལ་གྱི་ཡིན་གསུངས་སོང་། ང་ཚོའི་ངོས་ནས་ཡིན་པ་ཡིན་ན་ད་འདི་དུས་ཚོད་མ་བརྒལ་བ་དང་དུས་ཚོད་ཡོད་པའི་གི་ཅ་ལག་དེ་འདྲ་ཡིན་པ་ཡིན་ན་མི་མང་ལ་ཕན་ཐོགས་ཡ་ཡིན་ན་ང་ཚོས་ཞུ་གི་ཡིན། ད་ང་ཚོས་མི་མང་ལ་ག་འདྲས་མར་ཕན་ཐོགས་ཡ་འདུག་བགོ་འགྲེམས་བྱེད་ཀྱི་ཡིན་ཟེར་ཞུས་ཡིན། ཁོ་རང་གིས་འདི་འདྲས་ཟེར་ཉི་མ་གཉིས་རིང་ག་ལ་ཐེངས་མ་ཁ་ཤས་ཤིག་ནས་ཅ་ལག་ཡར་དབོར་གནང་སོང་། འདི་ཚོའི་དབོར་བའི་ཐོག་ནས་ཨ་ནི་ང་ཚོ་ལ་ཚུར་གནང་བ་དེ་དཔེ་བཀའ་དྲིན་ཆེན་པོ་བྱུང་སོང་། སྐབས་དེ་དུས་ཙམ་པ་ལ་ད་འདི་ཏོག་དབྱིབས་ཀྱི་ནད་གཞི་འདི་འགོ་བཙུགས་ཡོང་གི་ཡོད་རེད་དེ། ད་ཡིན་ནའི་སུ་སུ་ལ་ཡང་ཅིག་དགོས་མཁོ་ཡོད་མེད་འདི་འདྲས་ང་ཚོ་དབྱེ་བ་ཕྱེ་ཐུབ་མ་སོང་། སྐབས་དེ་དུས་གསལ་བསྒྲགས་ངོ་དེབ་བརྒྱུད་ནས་མར་གསལ་བསྒྲགས་ཞུས་པ་དང་མཉམ་དུ་ཉི་མ་ཉི་མ་མར་ཅ་ལག་ད་ག་རེ་འོ་མ་རེད་ཚལ་རེད་ཆ་ཚང་མི་མང་ལ་ཕུལ་ཐུབ་པ་བྱུང་སོང་ཞུ་ཡ་ཡིན། ང་རང་ཚོ་བོད་རིགས་གཅིག་པོ་མ་ཡིན་པ་གཡས་གཡོན་གྱི་ང་ཚོ་སྤྱི་ཁང་གི་གཡས་གཡོན་ལ་བཞུགས་བསྡད་མཁན་གྱི་མི་རིགས་གཞན་པ་འདི་འདྲས་ཀྱི་འདི་འདྲས་མཁྱེན་རྟོགས་འདི་འདྲས་ད་ཡོང་གི་ཡོད་ས་རེད། ག་རེ་ཟེར་ན་ང་ཚོ་འདི་ལ་ཅིག་འོ་མ་དང་འདི་འདྲས་བཞག་ཡིན་ཕུལ་དུས་ཁོ་རང་ཚོ་ཡིན་པ་ཡིན་ན་འདི་འདྲས་ཅིག་ཚུར་ཡོང་གི་འདུག་ཁོ་རང་ཚོ་ལ་དགོས་མཁོ་ཡོད་མཁན་འདི་འདྲས་ཀྱི་ཕེབས་དུས་ཙམ་པ་ལ་རྩ་བ་ཉིད་ནས་ང་ཚོ་བོད་པ་མ་གཏོགས་སྤྲད་ཀྱི་མེད་ཟེར་ལབ་ནས་བཀག་མེད། ང་ཚོ་ཁོ་རང་ཚོ་ལ་ཡིན་པ་ཡིན་ན་འོ་མ་དང་འདི་འདྲས་ཕུལ་དགོས་གཅིག་གཉིས་འདི་འདྲས་དགོས་ཡོད་ན་ཚང་མ་ལ་ཕུལ་ཡིན་ཟེར་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་བསོད་ནམས་ལགས་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་དེ་ཕེབས་པ་ལ་ཐུགས་རྗེ་གནང་། དེ་རིང་གི་ང་ཚོའི་ལས་རིམ་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། གོ་སྐབས་གནང་བར་ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཚང་མ་ལ་ཐུགས་ཅག་གནང་དགོས། སྐུ་གཟུགས་ལ་གཅེས་པོ་གནང་དགོས། ད་ག་རང་ཞུ་ཡ་ཡིན། ཐུགས་རྗེ་ཆེ།